ད་མང་ཆེ་ག་ནས་མང་ཆེ་ག་ནས། ལས་གཞི་གཙོ་བོ་ལས་གཞི་གཙོ་བོ་ག་ནས་ཡོང་གི་རེད། ངས་ཚིག་གཙོ་བོ་ཟེར་ནས་སྦྱར་སོང་བ། དཔེ་ཆ་ནས་ལས་གཞི་ཡོང་གི་མ་རེད་ཟེར་མཁན་ལབ་མེད། དཔེ་ཆ་ནས་ཡོང་གི་རེད། གཙོ་བོ་ག་ནས་ཡོང་གི་རེད། གཙོ་བོ། ལ། ལ། ག་རེ་ཟེར། དཀའ་ལས་བརྒྱབ་ནས་ཟེར་གི་ལ། དཀའ་ལས་བརྒྱབ་ནས། དཀའ་ལས་བརྒྱབ་ནས། དཀའ་ལས་བརྒྱབ་ནས་དཀའ་ལས་དོན་འཁྱོལ་བརྒྱབ་ནས་འདི་གྱིས་མི། ངས་ད་ཅི་ལབ་སོང་ཨ། གསེར་དེ་ལས་ཡོད་ན་འདི་གོ་དེ་ན་དཀའ་ལས་དེ་རྒྱག་དགོས་རེད་བ། འདི་གསེར་རག་ཡ་ཡོད་མ་རེད། ལ། ག་རེ་ཟེར། ནང་ཆོས་ནང་ཆོས་སྦྱངས་ནས། ནང་ཆོས་ནས་ཟེར་ན་འདི་ཡ་དྲི་བ་འོ་ཟེར་རེད། ལན་འོ་ཟེར་རེད། ད་ལན་དངོས་གནས་འདི་ག་རེ་ལབ་དགོས་ན། ལན་དངོས་གནས་འདི། མ་རེད་ན་ང་ལ་དགག་པ་རྒྱབ་ཤོག་ང་ཚོ་རྩོད་པ་རྒྱབ་ཤོག་བདེ་སྐྱིད་གཙོ་བོ་ཡོང་ས་དེ་ནང་སེམས་ནས་ཡོང་གི་རེད། སོ་སོ་ནང་ལོགས་ནས་ཡོང་གི་རེད། ཡག་པོ་བྱས་ཉན་ཡ། कान खोल कर सुन लो། ནང་ལོགས་ནས་ཡོང་གི་རེད་ལབ་སོང་བ། ད་ནང་ལོགས་ནས་ཡོང་གི་རེད་ཟེར་དུས་ག་རེ་ཟེར་བ་རེད། ནང་ལོགས་ནས་ཡག་མདོག་ཁ་པོ་བྱས་རེད་བ། མི་ལ་གནོད་པ་མ་བྱེད། གད་མོ་བགད་དེ་ལས་ཀ་གཅིག་ག་མ་བྱེད་དེ་དེ་ན་ཚང་མ་འགྲིག་འགྲོ་རེད། འགྲིག་མ་རེད་བ། དེ་ཟེར་གོ་མ་རེད་ད། ད་ནང་ལོགས་ནས་ཡོང་གི་རེད་ཟེར་དུས་ནང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། བསམ་བློ་ནང་གི་བསམ་བློ་བཏང་སྟངས་ལ་རག་ལས་རེད་ཟེར་ལབ་རེད། མཁྱེན་སོང་ངས། ད་འདི་ཡག་པོ་བྱས་ཉན་ཡ། འདི་གནད་འགག་ཆེན་པོ་ཡིན་ད། དེ་རིང་ང་ཚོ་དུས་ཚོད་ཞེ་དྲག་མ་བཀག་པ་ཡིན་ན། ཁྱེད་རང་ཚོ་ཞེ་དྲག་རང་མ་ཤེས་པ་ཡིན་ན་དེ་འདྲས་ཅིག་ཤེས་ན་དེ་ནས་འགྲིག་སོང་། འདི་སྒང་ལ་ཡག་པོ་བསམ་བློ་བཏང་། རེད་བ། ནང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡོང་རེད། The source of long lasting happiness is your mental outlook. Your mental attitude. གཙོ་བོ་ཟེར་བ་རེད་ད། དཔེ་ཆ་མེད་ན་སྐྱིད་པོ་ཡོང་གི་རེད་ངས་ལབ་མ་སོང་བ། དཔེ་ཆ་དགོས་མདོག་ཁ་པོ་རེད། རེད་བ། གཞན་དག་དགོས་འདུག་སྤུན་ཀྱག་རེད་བ། དེ་གཉིས་ཉིན་མཚན་འདྲ་བོ་དགོས་མདོག་ཁ་པོ་རེད། ཡིན་ན་དུས་ཚོད་རྩ་ནས་ long lasting happiness གཏན་གྱི་བདེ་སྐྱིད་ཡོང་ངེས་ཡོད་མ་རེད། ག་རེ་ཟེར་ན། སྤུན་ཀྱག་ཡིན་ན་རེད། གཉེན་ཉེ་ཚན་ཡིན་ན་རེད། དངུལ་ཡིན་ན་ཚང་མ་ཕྱི་ལོགས་ལ་འདུག་བ། ཁྱེད་རང་གི་ཕྱི་ལོགས་ལ། It's not inside you, it's outside of you. ཁྱེད་རང་གི་ཕྱི་ལོགས་ཡོད་མཁན་དེ་ཚོ་ཚང་མ་ལ་ཁྱེད་རང་གིས་ག་ཚད་འབད་བརྩོན་བྱས་ན་དེའི་སྒང་ལ་ཁྱེད་རང་གིས་ཀོན་ཊོལ་བྱེད་ཐུབ་ཀྱི་མ་རེད། དེ་རེད། As simple as that. Try as hard as you can, you will never be able to control those things that is outside of you. ཧ་གོ་སོང་ངས། དེ་ཀོན་ཊོལ་བྱེད་ཐུབ་ཀྱི་མེད་དུས་ཨ་ནི་སྤྱི་ཚོགས་ནང་དཀའ་ངལ་ཡོང་འདུག་ཨ། བཟའ་ཚང་ཆང་ས་བརྒྱབ་ཚར་ན་ཁྱོ་ག་དེ་སྐྱེ་དམན་ཀོན་ཊོལ་བྱེད་ཐབས་ཤེས་བྱེད་ག་ཅིག་སྐྱེ་དམན་དེ་ཀོན་ཊོལ་ཁྱོ་ག་དེ་ཀོན་ཊོལ་བྱེད་ཐབས་ཤེས་བྱེད་ན་རྒྱག་གི་ཤོར་གི་འདུག་ཨ། དེ་ནང་ཆོས་འདི་ཤེས་དགོས་མ་རེད། ཕྱི་ལོགས་ནས་དཔེར་ན་དེ་ཤིང་སྡོང་ཅིག་ཡོད་ན་ཤིང་སྡོང་ཀྱོག་ཀྱོག་ཅིག་ཚར་དེ་ཡོད་ན། ཤིང་སྡོང་དེ་ཉོ་བ་ལ་མདོག་ངན་པ་ལ་ཀྱོག་ཀྱོག་ཁ་ཐུག་ཡིན་ན་ཁྱོད་རང་ག་ཚོད་ལབ་ནས་ལགས་སོ་ལབ་ནས་ཁ་ཐུག་སྐྱེ་གི་རེད། སྐྱེ་གི་མ་རེད་བ། ཡང་ཅིག་ཆར་པ་བཏང་སོང་བ། ཆར་པ་བཏང་དུས་བསམ་བློ་བཏང་སྟངས་ཡག་པོ་མེད་པ་བྱས། ང་ཚོ་འགྲོ་ཁ་ལོང་གཞི་ནས་བཏང་སོང་བ། ངོ་ཆར་པ་དེ་ལབ་ན། དེ་ནི་ཆར་པ་གིས་དགོངས་དག་ཟེར་ནས་ཕྱིན་གི་རེད་པས། ཕྱིན་མ་རེད་བ། ཨོ་དེ་ཕྱི་ལོགས་ལ་ཡོད་རྒྱུ་དེ་ཁྱེད་རང་ཀོན་ཊོལ་ཡོད་མ་རེད། ཀོན་ཊོལ་མེད་མཁན་དེ་ལ་ཁྱེད་རང་གིས་མུག་ཤི་དྲངས་ནས་ཕན་ཐོགས་ཡོད་མ། ག་རེ་བྱེད་དགོས་རེད། You cannot control what is outside of you, but you can change how you react to what is happening outside. སོ་སོ་གི་ཕར་རྣམ་འགྱུར་བཏང་སྟངས་དེ་ལ་ལན་རྒྱབ་སྟངས་དེ་ལ་རག་ལས། ཤེག་སི་པི་ཡར་ཧ་གོ་རེད་བ། ཤེག་སི་པི་ཡར་གྱི་ཐེངས་མ་གཅིག་ད་ཁོ་ཤེས་ཡོན་ཡག་པོ་ཡོད་པ་ཡིན་ཙང་སྐྱོ་བོ་རེད་ཅེས་མེད་འགྲོ་དེ་རེད་སྒྲུང་བྱེད་འདུག་བ། ཁོ་རང་ལ་རྐང་པ་ལ་ལྷམ་གོན་ཡས་མེད་ནས་ནི་སེམས་སྐྱོ་ནས་འགྲོ་བསྡད་ཡོད་རེད། I'm miserable, I don't have shoes on my feet ལབ་ནས་འགྲོ་བསྡད་ཡོད་རེད། འདུག་སེ་ནས་སེམས་སྐྱོ་ནས་འགྲོ་བསྡད་དུས་མདུན་དེ་ལ་མི་གཅིག་རྐང་པ་མེད་པ་ཅིག་ཐུག་རེད། དེ་ནི་ཁོ་དགའ་རེད། ཁོ་རྐང་པ་མེད་ནས་དགའ་མ་རེད་ད། ད་ང་རྐང་པ་ལ་རྒྱུ་ད་མེད་ནས་སེམས་སྐྱོ་བོ་རེད། ཁོ་རྐང་པ་ཁོ་རང་མི་འདུག་བ་ཟེར། བྱེད་དུས་ད་ང་བསོད་ནམས་ཆེན་པོ་རེད་ཤག་ཟེར། That's called mental attitude. བསམ་བློ་བཏང་སྟངས་འདི་འདྲའི་ཁྱད་པར་ཡོད། མཁྱེན་སོང་ཨ། ཞེ་པོ་ཅིག་ཁྱེད་རང་ང་ཚོའི་སྤྱི་ཚོགས་ནང་ལ་ད་བོད་པ་སྤྱི་ཚོགས་གཅིག་པུ་མ་རེད། ད་སྤྱི་ཚོགས་ག་བ་ཡིན་ན་དེང་སང་འཛམ་བུ་གླིང་ལ་དཀའ་ངལ་མང་པོ་ཡོད་ནས་དཀའ་ངལ་མང་ཆེ་བ་ཅིག་བསམ་བློ་བཏང་སྟངས་མ་ཤེས་ནས་ནོར། ཨ་ནི་དཀའ་ངལ་སོ་སོས་བཟོས་ཀྱི་ཡོད་རེད། ང་ཚོ་མང་ཆེ་འདི་རེད། ཕྲུ་གུ་ཆུང་ཆུང་འདི་རེད་འདུག་ཨ། ཨ་མ་རྩ་ལ་མཉམ་དུ་ཕྱིན། Mommy, I need lollipops. ཨ་ནི་ཨ་མ་གིས་ལོ་ལི་པོབ་མེད་ཁྱེད་རང་སོ་རུལ་གི་རེད་གཞན་དག་ཅིག་སྤྲད་ཀྱི་ཡིན་ལབ་ན། No, mommy, all I need is lollipop. འདི་ལབ་བསྡད་འདུག་ཨ། གཅིག་པུ་གཅིག་རྐྱང་རེད་ད་ང་ཚོ། སོ་སོ་གཅིག་སྒོ་འདི་མ་ཐུབ་ན་དེ་ནས་ང་ཤི་གི་ཡིན་ཟེར་ན་གཅིག་རེད་ཟེར་གཉིས་གཉིས་གཉིས་ཟེར་ཟེར་ནི་ངུ་བ་གཅིག་རེད་ཟེར་སྐྲ་འཐེན་ག་གཅིག་རེད་ཟེར་འདྲ་མི་འདྲ་ལྐུགས་པ་ཟེར་གཅིག་རེད། ལྐུགས་པ་ཟེར། འདི་བྱས་ཡོད་མ་རེད། ཐམས་ཅད་མ་གཏོགས་ཚང་མ་མེད་པ་ཆགས་འགྲོ་གི་འགྱུར་འགྲོ་གི་འདི་རྐྱང་རྐྱང་རེད། འདི་དང་པོ་ནས་ཨེག་སེབ་བྱེད་དགོས་རེད། རེད་བ། རེད་བ། བྱེད་དུས་ད་འདི་བསམ་བློ་བཏང་སྟངས་ལ་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད། དཔེར་ན་བསམ་བློ་བཏང་སྟངས་ངས་སྒྲུང་ཅིག་བཤད་པ་ད་ཚོ། མི་གཉིས་ཡོད་རེད། ཁོ་གཉིས་གཉིས་ཀ་ མགོ་ན་ཚ་ཤུགས་ཆེན་པོ་ན་གི། མའི་གྷི་རེན་ཧེ་ཌེག་འདུག་བ། མའི་གྷི་རེན་ཧེ་ཌེག་མགོ་ན་ཚ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ན་གི། མགོ་ན་ཚ་ན་ཡས་གཅིག་པ་གཅིག་རྐྱང་རེད། ཡིན་ན་ཁོ་རང་གཉིས་ཀྱི་བསམ་བློ་བཏང་སྟངས་ཁ་ཁ་རེད། གཅིག་བསམ་བློ་བཏང་སྟངས་ཡག་པོ་ཡོད་རེད། གཅིག་བསམ་བློ་བཏང་སྟངས་སྡུག་པོ་ཡོད་རེད། ད་ཁྱད་པར་ག་རེ་འདུག་ད། ང་ཚོ་ནང་ཆོས་ནང་ནས་བསམ་བློ་ཁྱད་པར་འདི་ཕན་ཐོགས་ཡོད་རེད་ཟེར་དུས་ཁ་ཤས་ཀྱིས་བསམ་བློ་བསམ་བློ་ག་རེ་བསམ་བློ། གཙོ་བོ་དེ་དེ་རེད། ཀུན་དགའ་དོན་གྲུབ། དཔེ་ཆ་རེད་བསམ་གྱི་འདུག་བ། ཨོ། འདི་མ་རེད་ཟེར། བསམ་བློ་ཁྱད་པར་འདི་འདྲས་འགྲོ་གི་རེད་ཟེར་མཁན་དེ་དཔེ་མཚོན་ཤེས་དགོས་རེད། ད་མི་གཉིས་ཀ་དེ་མགོ་ན་ཚ་སྡུག་ཅག་ཞེ་པོ་ཅིག་ན་གཅིག་པ་གཅིག་རྐྱང་ན་གི་ཡོད་ན། བསམ་བློ་བཏང་སྟངས་ཁ་ཁ་ཡོད་རེད། ད་གཅིག་དེ་ལ་མི་བསམ་བློ་ཡག་པོ་བཏང་མཁན་གཅིག་ལ་མགོ་ན་ཚ་དེ་ན་ན་ཁོས་བསམ་བློ་ག་འདྲས་བཏང་གི་རེད། ད་ང་མགོ་ཞེ་པོ་ན་འདུག་ག་རེ་བྱས་ན་ཡིན་ན། གཅིག་བྱས་ན་ཟླ་བ་གཉིད་ཉུང་དྲགས་མེད་འགྲོ། གཅིག་བྱས་ན་ང་གྲོད་ཁོག་ལྟོགས་མེད་འགྲོ། ཁ་ལག་རེ་ཅིག་ཟ་དགོས་ཡོད་མེད་འགྲོ། ག་རེ་བྱས་ཡིན་ན་བསམ་ནས་ཁོ་བསམ་བློ་ཅིག་བཏང་། ཨ་ནི་ཁོ་ཁ་ལག་ཟ་དགོས་ན་ཁ་ལག་ཟ། སྨན་བཅོས་བྱེད་དགོས་ན་སྨན་བཅོས་བྱེད། གང་ཐུབ་ཐུབ་ཁོ་ཅིག་སེམས་པ་སྐྱིད་པོ་འགྲོ་ཐབས་ཤེས་བྱེད་ཀྱི་རེད་ཁོ། དེ་ནས་ཁོ་རང་གྲོགས་པོ་གྲོགས་མོ་འདྲ་སླེབས་ནས་རྒན་མོ་ཞིག་ནས་སླེབས་སོང་ན། ཨ་ནི་ཁོས་ལབ་རེད། ད་ང་ཁ་ཅིག་མགོ་ན་ནས་ཤི་གྲབས་བྱེད་འདུག་ཟེར། ཡིན་ན་ཁོ་ཚོ་ལ་ཅིག་རྣམ་འགྱུར་ཡག་པོ་བསྟན་ག་བྱེད་ཀྱི་རེད། དེ་དུས་ཁོ་ཚོ་གི་སྙིང་རྗེ་དང་མགོ་ན་འདི་སྨན་ཁང་ཁྲིད་དགོས་པས། ཁ་ལག་བཟོ་བ་ཟེར་ཅིག་ལབ་ནས་ཁོ་ཚང་མ་བསྡད་བསྡད་ཁྱེད་རང་མཉམ་དུ་བསྡད་རོགས་པ་བྱེད་ཀྱི་རེད། གང་ཟེར་ཁྱེད་རང་རྣམ་འགྱུར་ཡག་པོ་འདུག་བ། བསྡད་ཀྱི་རེད། ཨ་ནི་ཁོ་ནང་པ་བྱས་ན། ཨ་ནི་ནང་ཆོས་ནང་ལ་བཤད་འདུག་བ་ཟེར། སོ་སོ་སྡིག་པ་དང་སྡུག་བསྔལ་དེ་འདྲས་བྱུང་ན་ཞེ་དྲག་གི་སེམས་ཕམ་བྱེད་དགོས་མ་རེད། ཐབས་ཤེས་ག་རེ་ཡོད་ན་བྱེད། སྨན་བཅོས་བྱེད་ག་རེ་ཡོད་ན་བྱེད། དེ་མ་གཏོགས་སེམས་ཁྲལ་མ་བྱེད་ཟེར། ཨ་ནི་ཁོ་སྡུག་བསྔལ་སྡིག་པའི་ཆགས་ཞེན་ཡིན་ཟེར་ལབ་རེད། སྡུག་བསྔལ་ན་ཚ་ཡོང་གི་ཡིན་དུས་སུ་སྐྱེ་བ་སྔོན་མ་ལས་བསགས་པའི་འབྲས་བུ་སྨིན་འགྲོ་གི་ཡོད་རེད། ད་དག་འགྲོ་གི་ཡག་པོ་རེད་བསམ། ཡང་ཡེ་ཤུ་འདྲ་ཅིག་ཡིན་ན། Everything is created by God ལབ་ཀྱི་ཡོད་རེད་བ། ཚང་མ་དཀོན་མཆོག་གིས་བཟོས་ལབ་ཀྱི་ཡོད་རེད་བ། དེ་ནས་ངའི་མགོ་ན་ཚ་དེ་དཀོན་མཆོག་བཟོས་ཡོད་ཀྱི་རེད། དེ་ད་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་ནས་བསམ་བློ་བཏང་སྟངས་ཡག་ས་ཅིག་བཏང་། ཨ་ནི་དེ་གློག་དེ་ཚོ་བསད་དེ་འདྲ་མ་བྱེད་ཅིག་སྒོ་སྒེའུ་ཁུང་དེ་ཚོ་ཕྱེ། ཅིག་མགོ་ན་གི་ན་གི་ལ་སྒེའུ་ཁུང་དེ་འདྲ་མ་བཀག་ཟིན་ན་སྤུ་གུ་སྙིང་རྗེ་བོ་དེ་འདྲ་འོག་ཏུ་རྩེད་མོ་རྩེ་དེ་ཡོད་རེད། མེ་ཏོག་སྙིང་རྗེ་བོ་དེ་འདྲ་ཤར་དེ་ཡོད་རེད། དེ་འདྲ་བསམ་བློ་བཏང་ཏོག་ཙམ་ཅེར་ཨབ་བྱེད་ཀྱི་རེད་བ། ལྷགས་པ། ཕྱི་ལོགས་ཀྱི་ལྷགས་པ་བསིལ་བོ་དེ་ཡོང་གི་རེད་བ། ཏོག་ཙམ་དྲག་གི་རེད་བ། དེ་འདྲ་བྱེད་དུས་ཁོ་མགོ་ན་ཚ་ད་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ནས་རེད་ད། མགོ་ན་ཚ་མགྱོགས་པ་ན་ཚ་མགོ་གཅིག་པོ་མ་རེད། ན་ཚ་ག་རེ་ཡིན་ན་དེ་འདྲས་ཀྱི་བསམ་བློ་བཏང་མཁན་དེ་མགྱོགས་པོ་དྲག་འདུག་ཟེར་ལབ་རེད། ད་གཞན་པ་དེ་བལྟས་ཡ། མགོ་ན་ཚ་གཅིག་པ་ན་བསམ་བློ་བཏང་སྟངས་སྡུག་ཅག་ཡིན་དེ་ནི་ཁོ་ག་རེ་ལབ་རེད། ཨ་བེ་རོ་མི་ཚང་མ་སྐྱིད་མདོག་ཁ་ཞིག་རེད་ཤག་ང་མགོ་ན་ཚ་དེ་ཁ་ནས་མང་པོ་ཁོ་རང་ཁོ་རང་མུག་ཤུ་དྲངས་རེད་བ། ཨ་ནི་ནང་མགྱོགས་པོ་ཡར་ལོངས་གློག་དེ་བསད་སྒོ་སྒེའུ་ཁུང་ཚང་མ་བརྒྱབ། ག་རེ་མཐོང་རེད། ད་ནག་པོ་མང་པོ་མཐོང་ཡོད་མ་རེད། ཨ་ནི་མ་ཉན་ཏེ་སྨན་ཁང་འགྲོ་གི་མ་རེད། ཁ་ལག་ཟ་གི་མ་རེད། ཨ་ནི་གྲོགས་པོ་གྲོགས་མོ་རེ་རྒན་མོ་རྒན་ལགས་ཚོ་ག་རེ་རྒན་མོ་རྒན་འདུག་ང་འདི་མགོ་ན་ཚ་གས་འགྲོ་མགོ་གས་འགྲོ་ཅིག་ཤི་འགྲོ་ཅིག་འདུག་ལབ་ནས་ལུང་བསྟན། ཁོ་ཚོ་ཞེད་ནས་འགྲོ་ཤག་པ་སྙིང་རྗེ་བསྡད་ཀྱི་མ་རེད་བ། ཨ་ནི་ཁོས་ནང་པ་བྱས་ནས་ཁོས་ག་ལབ་རེད། སངས་རྒྱས་བཅོམ་ལྡན་འདས་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་ཡོད་རེད། ག་བ་ཡོད་རེད། ཡོད་ན་ངའི་ན་ཚ་དེ་ཕར་ལེན་ལེན་མི་འདུག་བ། ཨ་ནི་ཁོས་ཡེ་ཤུ་འདྲ་ཅིག་ཡིན་ན། ཨ་ནི་ཚང་མ་དཀོན་མཆོག་གིས་བཟོས་རེད་ཟེར་གྱི་འདུག་བ། ངའི་མགོ་ན་ཚ་དེ་ཁོས་བཟོས་ཡོད་ཀྱི་རེད། སྒོར་ཞིག་དེ་འདྲ་ཡག་པོ་རེད་མི་འདུག་ནེ་གེ་ཊིབ་རྐྱང་རྐྱང་བསམ་བཏང་རེད། འབྲས་བུ་ག་རེ་རེད། སྡུག་ཏུ་འགྲོ་གི་རེད་ན་ཚ། དེ་ལྟར་ངས་དེ་ག་ཚོད་སྐད་ཆ་སྟོང་པ་བཤད་ཀྱི་མེད་ད། ཚན་རིག་ཐོག་ནས་བརྟག་དཔྱད་བྱས་ནས་སུ་ཁུངས་སྐྱེལ་ཡོད་དེ་ཡོད་དེ་འདྲས་རེད་ད། བསམ་བློ་ཁྱད་པར་ཞེ་པོ་ཅིག་འདུག་ག་རེ་ཟེར་ན། བསམ་བློ་ཁྱད་པར་ཟེར་དུས་བསམ་བློ་ཟེར་དུས་འགུལ་སྐྱོད་བཏང་དུས་བསམ་བློ་དེ་གིས་རླུང་ལ་འགུལ་སྐྱོད་བཏང་གི་ཡོད་རེད་བ། རླུང་། རླུང་དེ་གཟུགས་པོ་ཚང་མ་ལ་ཁྱབ་འགྲོ་གི་ཡོད་རེད་བ། ཁྱེད་རང་གཟུགས་པོ་འགུལ་སྐྱོད་བཏང་ཡས་རྐང་པ་འགུལ་སྐྱོད་བཏང་ཡས་ཚང་མ་རླུང་རེད་བ། བྱས་ཙང་ཨ་ནི་རླུང་དེ་ཚོ་བསམ་བློ་ལྷོད་ལྷོད་ཡོད་ན་རླུང་དེ་ཚོ་ཡག་པོ་བྱས་ནས་རྒྱུག་གི་རེད། རླུང་དེ་ཚོ་ཡག་པོ་རྒྱུག་ན་ཁྱེད་རང་ཚོ་གཅིག་བུ་ཡིན་ན་བུ་མོ་ཡིན་ན་མཛེས་པོ་དང་མཛེས་མ་འདྲ་དགོས་ཀྱི་ཡོད་ན་ཡང་། རླུང་རྒྱུག་རླུང་ཡག་པོ་རྒྱུག་ན་སེམས་ཞི་བདེ་ཡོད་ན་རླུང་ཡག་པོ་རྒྱུག་རླུང་ཡག་པོ་རྒྱུག་ན་ཁྲག་ཡག་པོ་རྒྱུག་ཁྲག་ཡག་པོ་རྒྱུག་ན་ཁྲག་དེ་གཟུགས་པོ་ཚང་མ་ལ་སབ་ལའི་བྱེད། གདོང་ལ་སབ་ལའི་བྱེད་ཡོང་དུས་དཀར་ས་ལ་དཀར་དམར་ས་ལ་དམར། དེ་ངས་ད་ག་ཟེར་ཁྱེད་རང་ཚོ་མགོ་སྐོར་བཏང་ཡག་སྐད་ཆ་ཡིན་ཤེས་མེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ལ་ནང་དུ་ད། ཁྲག་རྒྱུ་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ་ཟེར། མདོ་གི་ལུང་རེད། སངས་རྒྱས་སོ། ཁྲག་རྒྱུ་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ་ཟེར་ན་རེ་ཌི་ཡེནཊ་ཀམ་པི་ལེག་ཤན་ཡོང་གི་རེད། དེ་རེད། ད་དེ་ཚོ་སངས་རྒྱས་ཀྱི་གསུང་བཤད་རྒྱུ་དེ་དངོས་གནས་ཧང་སང་ཡ་རེད་བ། ད་དེ་ཚོ་ཚན་རིག་པ་བརྟག་དཔྱད་ཞིག་ད་ག་རང་རེད་ཤེས་སོང་། བྱས་ཙང་ནང་ཆོས་སྦྱང་མཁན་མང་པོ་ཞེ་པོ་ཅིག་ད་དེང་སང་དཔེར་ན་ཆ་བཞག་ན་ད་ལྟ་ནུབ་ཕྱོགས་པའི་ནང་ལོགས་ལ་ད་ལྟ་སྨན་ཁང་སྐད་གྲགས་ཆེན་པོ་དེ་འདྲའི་མང་པོ་ལ་ནར་སི་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་བ། དེ་ནས་ཌོག་ཊར་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་བ། ཁོ་ཚོ་ཚང་མ་དཔེ་དེ་དཔེ་དེ་ཆེད་ལས་པ་རེད། ཚང་མ་དེ་པྲོ་ཕེ་ཤ་ནལ་ལི་ཝེ་རི་ཝེལ་ཊེ་རེནཌ་གྱོང་པོ་ཡོད་རེད། ཁོ་ཚོ་དཔེ་དེ་ཡ་ཡོད་དེ་དཔེ་ཁྲག་ཁྲག་ཟེར་ག་ཅིག་ལས་ཀ་བྱེད་མཁན་ཉམས་ཞེ་དྲག་ཡོད་རེད། བྱེད་དུས་དཔེ་ཞེ་པོ་བྱེད་མཁན་ཟེར་ག་ཅིག་དཔེ་དེ་ཞེ་དྲག་ཧུར་ཐག་བྱེད་ཀྱི་རེད། ཟླ་བ་གཅིག་གཉིས་ལོ་གཅིག་ཡས་མས་འགྲོ་ཡོང་དུས་ཨ་ནི་ག་རེ་བྱེད་ཀྱི་རེད། པྲོ་ཕེ་ཤ་ནལ་ལི་ཆེད་ལས་ཀྱི་ཐོག་ནས་སྦྱང་ཡས་དེ་ཡག་པོ་སྦྱངས་ཡོད་རེད་དེ། སེམས་གཏིང་ནས་བྱམས་སྙིང་རྗེ་དང་། སེམས་ལྷོད་ལྷོད་བྱེད་དང་དེ་ཚོ་ཁོ་ཚོ་ལ་ཞེ་དྲག་ཡོད་མ་རེད། མེད་དུས་ག་རེ་བྱེད་པ་རེད། དེ་ནི། They get a sickness called fatigue, work fatigue, compassion fatigue, emotion fatigue ཟེར་ལབ་དགོས། ད་ཐང་ཆད། སྙིང་རྗེ་ཐང་ཆད་རེད་ཟེར་གྱི་འདུག་མྱོང་ཚོར་ཐང་ཆད་རེད་ཟེར་གྱི་འདུག་ལས་ཀ་ཐང་ཆད་རེད་ཟེར་གྱི་འདུག་པས། ལས་ཀ་ཁོ་རང་བཞག་འདུག་དེ་དངོས་གནས་ངས་ད་ག་ཟེར་སྒྲུང་རྩོམ་གྱི་ཡོད་མ་རེད། ད་དངོས་གནས་བྱུང་། གཞི་ནས་བོད་པའི་སེན་ཊར་དེ་འདྲས་ཕྱིན། ནང་ཆོས་ཀྱི་སྒོམ་དང་བྱམས་སྙིང་རྗེ་དེ་འདྲས་སྒོམ་དྲངས་ནས་ཡང་བསྐྱར་ཕར་ལས་ཀ་འགྲོ་ཐུབ་མཁན་མང་པོ་བྱུང་། ཡོད་ཚུལ་ཡོད་འདི་སྐད་ཆ་མ་རེད་ད། གཙོ་བོ་ཁོ་རང་དཔེར་ན་ངས་དེ་ག་ཤེས་ཀྱི་མ་རེད་ད། དཔེར་ན་ཨ་མ་གིས་ཁོ་རང་ངའི་སྤུ་གུ་ཟེར་བསྟོད་ར་ཞེ་པོ་བཏང་བསྡད་ཟེར་ཏེ་སྤུ་གུ་ཁ་ཤས་སྤྱི་བཏང་བྱས་ན་སྙིང་རྗེ་བོ་རྩ་ནས་མེད་མཁན་མགོ་ཆེ་ཆུང་ཤོར་ཏེ་ལོབ་སའི་ཌི་ཡོད་རེད་བ། དངོས་གནས་གནས་ཚུལ་ཡོད་རེད་བ། ཡིན་ན་ཨ་མ་གིས་འདི་ལབ་ཀྱི་མ་རེད་ད། ད་རྩེད་མོ་རྩེ་ནས་ཁོ་མགོ་ཆེན་ཁོ་ཟེར་རུ་འདི་འདྲས་ལབ་ཀྱི་རེད་མ་གཏོགས་གི་སེམས་གཏིང་གི་དཔེ་སྙིང་རྗེ་བོ་མཐོང་གི་ཡོད་རེད། སོ་སོ་སྤུ་གུ་ཡིན་ཙང་སྙིང་རྗེ་བོ་མཐོང་གི་ཡོད། ད་ཆགས་པ་ཡང་འདྲེས་བསྡད་ཡོད་རེད་བ། དེ་ལ་beauty lies in the eye of the beholder ལབ་རེད། ཁོ་མིག་གིས་ལྟ་དུས་སོ་སོ་བརྩེ་བ་ཡོད་ན་ག་རེ་ཡིན་ན་ཡག་པོ་མཐོང་གི་རེད། སྙིང་རྗེ་བོ་མཐོང་གི་རེད། བརྩེ་བ་མེད་ན་ཁོང་ཁྲོ་ཟ་གི་ཡོད་ན་ག་རེ་མ་དགོས་ག་རེ་རེད་ཟེར་ན་མཐོང་བ་ཙམ་གྱིས་ནག་ཡོག་མཐོང་ཡོང་གི་རེད་བ། ཚུལ་གྱི་ག་གེ་ཚུལ་ལ་ག་གེ་བྱས་ཡོད་མ་རེད་དེ། ཁོ་གི་ལྟ་སྟངས་དེ་ང་ལ་སྡུག་ཅག་ལྟ་གི་མེད་རེད། ཁོ་ཁ་འགུལ་སྐྱོད་ཅིག་བཏང་ན་ངས་འདི་ནས་འདུག་ཁྱེད་རང་ཚོ་འདི་མིག་འདི་འདྲས་ལྟ། དེ་སོང་ན་ཁྱེད་རང་ཚོའི་ཚན་པ་ལ་ད་ཁོས་ལ་དགེ་བཤེས་ལགས་ཀྱིས་མར་འདི་ཞེ་པོ་བྱེད་འདུག་ངས་ག་རེ་བྱས། ངས་སྒྲོལ་མ་སྐྱོར་བསྡད། ཁྱེད་ཚོ་བ། སོ་སོ་རྣམ་རྟོག་སོ་སོ་རྣམ་རྟོག་གི་སོ་སོ་བ། བསམ་བློ་ལྟ་སྟངས་ཁྱད་པར་འདུག་བ། བྱས་ཙང་བསམ་བློ་ལྟ་སྟངས་ཁྱད་པར་ཡོད་ཟེར་གྱི་འདི་རེད། རེད་བ། དེ་ནས་དེ་ང་ཚོ་དེ་ག་ཚོད་ལྐུགས་པ་ཚོ་རྒྱབ་ནས་ཤེས་དགོས་མ་རེད། ད་ཁྱེད་རང་ཚོ་རིམ་པ་རིམ་པས་ཧ་གོ་ཡོང་། མི་ཚེ་ནང་ལ་སོ་སོ་བསམ་བློ་བཏང་སྟངས་དེ་རྒྱུ་མཚན་དང་ལྡན་པ། ནམ་རྒྱུན་ནས་སོ་སོ་ཀླད་པ་ཆེན་པོ་དེ་འཁྱེར་གྱི་ཡོད་ཙང་མི་གཅིག་གིས་གཅིག་ཤེས་ཀྱི་འདུག་གཉིས་ཀྱིས་གཉིས་ཤེས་ཀྱི་འདུག་ཟེར་ནས་དེ་སྐད་ཆ་དེ་གོ་སིབ་དེ་ཕར་འཁྱེར་ཚུར་འཁྱེར་དཀྲུག་ཤིང་རྒྱག་ཡོད་དུས་ད་ཁྱེད་རང་ད་ལྟ་ལོ་གཞོན་གཞོན་རེད། དེ་འདྲའི་དེ་བྱེད་མདོག་ཁ་པོ་མ་རེད། རྩ་ནས་བྱེད་རྒྱུ་ཡོད་མ་རེད། སོ་སོ་རང་གིས་མཐོང་ཐོས་གསལ་པོ་ཆགས་སོང་ན་ཨ་ནི་བཤད་སྙིང་འདོད་ན་བཤད། དེ་མིན་ན་ཁ་ཁ་བསྡད་ཤོག་དེ་འདྲ་ཅིག་ལབ་ཀྱི་འདུག་ང་མི་ཤེས་ཟེར་ལབ་ཇུས་གཏོགས་མེད་ཟེར་ལབ་ཤེས་ཀྱི་མེད་ཟེར་ལབ་ཡོད་ཤོག་རེད་བ། ང་ཚོ་མང་ཆེ་དེ་འདྲ་ང་ཚོ་དེ་ཡིན་ད་ཨེ་རི་སི་ཊོ་ཊལ་ཟེར་སྐད་གྲགས་ཆེན་པོ་རེད་བ། ཨེ་རི་སི་ཊོ་ཊལ་གོ་མྱོང་ཡིན། སྐད་གྲགས་ཆེན་པོ་རེད་བ། ཁོ་རང་གིས་ག་རེ་ལབ་ཅི་ད་སྐད་གྲགས་ཆེན་པོ་རེད། དེ་ཡིན་ན་ཁོས་ཀྱི་ནོར་འཁྲུལ་མང་པོ་བཏང་ཡོད་རེད། བརྟག་དཔྱད་མ་བྱས་ནས་བརྟག་དཔྱད་མ་བྱས་ནས་ཁོས་ནོར་འཁྲུལ་ཅིག་ག་རེ་བཏང་ཡོད་ཟེར་ན། སྐྱེ་དམན་དང་ཁྱོ་ག་བྱས་ན། སྐྱེ་དམན་སོ་ཉུང་བ་ཡོད་རེད་ལབ་རེད། སོ་ཉུང་བ་ཡོད་རེད། ཉུང་བ་ཡོད་རེད། གཅིག་པ་རེད་བ། བྱས་ཙང་ཁོས་བརྟག་དཔྱད་མ་བྱས་ནས་འདི་ལབ་རེད། དངོས་གནས་བྱས་ན་ཁོ་ཆང་ས་ཐེངས་མ་གཉིས་བརྒྱབ་རེད། དེ་འདྲས་ཁོས་སྐྱེ་དམན་སོ་ཉུང་བ་ཡོད་རེད་ལབ་ན་དེ་འདྲས་ལབ་གི་འདུག་ཁོས་ཅིག་ཁ་བཏང་ནས་ང་རྩིས་བཅུག་འདུག་ལབ་ད། ཁ་བཏང་ནས་སོ་གྲངས་ཀ་བརྒྱབ་ན་ཚར་རེད་བ། དེ་མ་བྱས་བྱས་ནས་མི་ལབ་རྒྱོ་དེ་ལབ་དེ་འདི་སྒོ་གཏམ་བཤད་ནང་ལ་འདི་བཤད་མི་འདུག་དེ་དེ་ནས་ང་ཚོ་མང་པོ་བྱེད་དགོས་རེད། བྱས་ཙང་སོ་སོ་གི་ཡག་པོ་ཅིག་ཧ་མ་གོ་ན་རྩ་ནས་བཤད་རྒྱུ་ཡོད་མ་རེད། དེ་འདྲ་མི་འདྲ་རེད་བ། བྱས་ཙང་ད་ངས་འདི་ཚོ་ཚང་མ་ག་རེ་བྱས་ནས་ཁྱེད་རང་ཚོ་བཤད་ཀྱི་ཡོད་ཟེར་ན། བོད་པའི་རིག་གཞུང་ཟེར་དེ་དམིགས་ཡུལ་བོད་པའི་རིག་གཞུང་གི་དམིགས་ཡུལ་ག་རེ་རེད། འདི་ཤེས་དགོས་རེད། བོད་པའི་རིག་གཞུང་གི་དམིགས་ཡུལ་དེ་མི་དེ་བདེ་སྐྱིད་དེ་ལྡན་པ་ཅིག་དགོས་ཡོད་རེད་བ། ཁྱོད་ཚང་མ་long term happiness དགོས་ལབ་སོང་བ་ནས་ཀྱི་དགོས་རེད་བ། དགོས་ཐག་ཆོད་རེད། ཁྱེད་རང་ཚོ་ཐོབ་ཐང་ཡོད་རེད། དགོས་རེད། དེ་དགོས་ཡས་དེ། ད་ནང་ནས་ཡོང་གི་རེད། བསམ་བློ་བཏང་སྟངས་ནས་ཡོང་གི་རེད། དེ་འདྲའི་བསམ་བློ་བཏང་སྟངས་ག་འདྲས་བཏང་དགོས་མེད་དེ་ད་ནང་ཆོས་ནང་དུ་བོད་པའི་རིག་གཞུང་ནང་དུ་དཔེ་མ་སྲིད་གཏིང་ཟབ་པོ་ཡོད་རེད། དེང་སང་ནུབ་ཕྱོགས་པའི་དེབ་མང་པོ་བྲིས་ཡོད་རེད། Emotional Intelligence ཟེར་རོ། Daniel Goleman གིས་Emotional Intelligence སྐད་གྲགས་ཆེན་པོ་ཡོད། དེ་ཚང་མ་ནང་ཆོས་ནས་ནང་ཆོས་དེབ་བྲིས་ཆོག་མང་པོ། འོ་དེ་འདྲས་བྱེད་དུས་ངས་འདི་ག་རེ་བྱས་ནས་ཟེར་དགོས་རེད་ཟེར་ན་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་བསམ་བློ་བཏང་སྟངས་བྱེད་རོགས། དེ་མ་ནོར་བ་བྱེད། ཨོ་འདུག་ཟེར་རེད། དེ་འདྲས་བྱེད་དུས། ལག་པས་བདེ་བ་ཅན་ལ་ཕན་གྱིན་མེད། རྐང་པར་བཟུང་ནས་དམྱལ་བ་ཕན་གྱིན་མེད། རང་གི་སྐྱིད་སྡུག་རང་གི་ལག་ན་ཡོད། རང་གིས་རང་ཉིད་མི་ནུས་ཤིན་ཏུ་གཅེས་ཟེར་བ་རེད། ཁྱེད་རང་ཚོས་བདེ་སྐྱིད་གཏན་གྱི་བདེ་སྐྱིད་དགོས་ཟེར་ལབ་རེད། གཏན་གྱི་བདེ་སྐྱིད་དགོས་ཡོད་ན་མི་གཞན་དག་ཅིག་སྤུན་ཀྱག་དང་གཉེན་ཉེ་ཚན་ཅིག་ཡོང་ནས་ཁྱེད་རང་གཏན་གྱི་བདེ་སྐྱིད་དགོས་པས་དགོས་ལབ་ར་ཡ་ཡ་ཞེས་ལག་པ་ནས་བཟུང་ནས་ཐར་བ་ཞིག་ཐམས་ཅད་མཁྱེན་པ་དག་སེ་གཡུག་གི་ཡོད་རེད། ལག་པས་བདེ་བ་ཅན་ལ་ཕན་གྱིན་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་ཡོད་པ་རེད། ཕན་གྱི་མི་འདུག་བ། ད་ཡང་ཁྱེད་རང་ལ་མ་དགའ་མཁན་མི་སྡུག་ཅག་ཞེ་པོ་ཅིག་དགྲ་འདྲ་བོ་ད་རྒྱ་མིའི་དོན་ལ་ཞི་ཅིན་ཕིང་འདྲ་བོ་སྡུག་ཅག་ཅིག་ཡོད་ན། ཁྱེད་རང་རྩ་ནས་ང་དགའ་གི་མི་འདུག་ངས་ཁྱེད་རང་དམྱལ་བ་གཡུག་དགོས་ཟེར་ནས་ཁྱེད་རང་རྐང་པ་ནས་འཐེན་ནས་དམྱལ་བར་མ་གཡུག་ཐུབ་རེད་ཁོས། ཧ་ཐོན་ན་ཁོས་ཁྱོད་བསད་ཐུབ་རེད། ལུས་དེ་བསད་ཐུབ་རེད། སེམས་བསད་ཡ་ཡོད་མ་རེད། དམྱལ་བར་འཕེན་ཐུབ་མ་རེད། རྐང་པས་བཟུང་ནས་དམྱལ་བ་འཕེན་གྱི་ཡོད། རང་གི་བདེ་སྐྱིད་རང་གི་ལག་ན་ཡོད་ཟེར། This is a big statement. ཁྱོད་རང་བདེ་བོ་སྐྱིད་པོ་ཡོང་ཡས་དང་སྡུག་བསྔལ་མྱངས་མ་མྱངས་དེ་གཙོ་བོ་ཁྱོད་རང་ལག་པ་ལ་ཡོད་རེད་ཟེར། ཨིན་ཇི་སྐད་པ་ཟེར་ན་choice is yours ལབ། ད་ག་རེ་བྱེད་ཡོད། ད་ཁྱོད་རང་སྡུག་པོ་བཟོ་ཡས་ཡིན་ག་རེ་བྱེད། ཆང་ཨ་རག་མ་འཐུང་རབ་སྲིད་མ་བྱེད་ག་ཚད་ལབ་ན་འཐུང་འཐུང་ཐ་མ་ག་རེ་ཆགས་འགྲོ། རྐུ་མ་མ་རྐུ་ཇག་པ་མ་རྒྱབ་ཟེར་ལབ་ནས་ལབ་ལབ་ནས་མ་ཉན་འགྲོ་ན་ག་པར་སླེབས་ཀྱི་འདུག་རེད་བ། ག་རེ་ཐོག་ལ་ཡིན་ན་དེ་འདྲས་ཅིག་ལ་ཨེ་ཌིག་ཤན་མ་བྱེད་ལབ་ནས་ཨེ་ཌིག་ཤན་མང་པོ་བྱས་ན་ག་པར་སླེབས་ཀྱི་འདུག་ཚང་མ་ང་ཚོ་ཧ་གོ་གི་རེད་བ། ད་ནི་ཞོགས་ཀས་ངས་གཏམ་བཤད་ཀྱི་སྐབས་ལ་སྐད་ཆ་དེ་ཚོ་སླེབས་སོང་། དེ་ཚོ་སོ་སོ་ལག་པ་ཡོད་རེད་ད་ཆ་ཚང་། དེ་འདྲས་བྱེད་དུས་མི་གཞན་དག་གིས་མགོ་སྐོར་བཏང་མ་བཏང་དེ་ ཁྱེད་རང་མགོ་སྐོར་བཏང་མ་བཏང་དེ་མི་གཞན་དག་གིས་ལྷག་པར་དུ་ཁྱེད་རང་གྲོགས་པོ་གྲོགས་མོ་སྙིང་ཉེ་བོ་ཅིག་མགོ་སྐོར་བཏང་ན་ཁྱེད་རང་སེམས་ཏོག་ཙམ་སྐྱོ་མདོག་ཁ་པོ་རེད། ཁག་ཡོད་ཀྱི་མ་རེད། ཡིན་ན་གཙོ་བོ་གཙོ་བོ་དེ་མི་གཞན་དག་གིས་ཁྱེད་རང་མགོ་སྐོར་བཏང་ན་ཞེ་དྲག་ཁྱེད་རང་བྱེད་ཡས་ཡོད་མ་རེད། གཞན་དག་རེད། It's outside of you. ད་གིན་ལབ་ཚར་ཡིན་པ། ད་མི་གཞན་དག་གིས་ཁྱེད་རང་མཐོང་ཆུང་ཁྱད་གསོད་དང་མགོ་སྐོར་བཏང་བཏང་མཁན་གྲུབ་མི་འདུག་ན་དང་པོ། ལས་ཀ་དང་པོ་ག་རེ་བྱེད་དགོས་རེད། ཁྱེད་རང་གིས་ཁྱེད་རང་ལ་མགོ་སྐོར་མ་བཏང་། ཁྱེད་རང་གིས་ཁྱེད་རང་མགོ་སྐོར་ག་འདྲ་བཏང་གི་བཏང་བཏང་གི་རེད་བཏང་གི་མ་རེད། ང་རང་ང་རང་མགོ་སྐོར་བཏང་གི་ཡིན་ན་ཟེར་དེ་འདྲ་ད་བྱེད་ཀྱི་མ་རེད་བ། ཡིན་ན་ཁྱེད་རང་གིས་བྱེད་དགོས་ཡས་དེ་མ་བྱེད། མ་བྱེད་དགོས་ཡས་རྐྱང་རྐྱང་བྱེད་བསྡད་ན་ཁྱེད་རང་མགོ་སྐོར་བཏང་གི་རེད། འདུག་སེ་ན་སྐྱིད་པོ་ཡོང་གི་རེད། ཡོང་གི་མ་རེད། བ། ཨེ་ནི་གལ་ཆེ་ཤོས་ཀྱི་ཁྱེད་རང་ཁྱེད་རང་ལ་བྱམས་སྙིང་རྗེ་དགོས་རེད། ཁྱེད་རང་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 ལ་ལྟ་རྟོག་ཡག་པོ་དགོས་རེད། ཁ་ལག་ཟ་ཡས་དེ་ཚོ་ཏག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 ་ཟ། གང་བྱུང་མི་བྱུང་། ང་མངར་མོ་དགའ་བོ་ཡོད། སྐྱུར་མོ་དགའ་བོ་ཡོད་ཟེར་བྱབ་ཆུང་བྱས་ནས་འདྲ་མི་འདྲ་ཚང་མ་ཁ་འདྲ་མི་འདྲ་ཚང་མ་དེ་ནས་བླུག་གི་ཡོད་མ་རེད། གང་ཟེར་ན་དེ་ཕྱི་ལོགས་ནས་ཡིན་མདོག་ཁ་པོ་རེད་ཅེས་འདུག་བ། ནང་ལོགས་ལ་གལ་ཆུང་ཆུང་རྐྱང་རྐྱང་ཡོད་རེད། ད་རྒྱུ་མ་དང་གློ་བ་དང་མཆིན་པ་དང་སྙིང་དེ་ཚོ་ཚང་མ། རེད་བ། གློ་བ་དེ་ཚོ་ནང་ལ་ཡིན་ན་དབུགས་འགྲོ་ས་དཔེ་ཨེག་སན་ཆུང་ཆུང་དེ་འདྲ་ཊིའུབ་ཆུང་ཆུང་དེ་འདྲ་ཡོད་རེད། དེ་འདྲ་གཅིག་འགག་ན་ཁ་ལག་གང་བྱུང་མང་བྱུང་ཟ། དེ་འདྲ་གཅིག་འགག་ན་སང་ཉིན་ག་རེ་ཡོད་རེད། མཁྱེན་སོང་ང་། དེ་ཚོ་རྒྱ་ཚ་དེ་ཚོ་ཤེས་ནས་ཡོང་གི་ཡོད་མ་གཏོགས་མ་ཤེས་ནས་ཡོང་གི་མ་རེད། དེ་ཚོ་ཤེས་དགོས་རེད། སོ་སོ་གི་བོ་ཌི་གི་སིས་ཊེམ་ག་རེ་རེད་ཤག་ག་རེ་གི་ཕན་གི་འདུག་ག་རེ་གི་གནོད་འདུག་ད་ཁྱེད་རང་ཚོ་དེང་སང་གི་དྲ་རྒྱ་དེ་འདི་བརྒྱུད་ནས་ད་ག་རེ་སྦྱང་སྦྱང་འདུག་བ། ད་དྲ་རྒྱ་ལ་ཡོད་ཚད་འདི་ལྟ་ཡས་ཡོད་མ་རེད། སོ་སོ་གི་ཀླད་པ་ཡི་བེད་སྤྱོད་བཏང་རེད་བ། དེ་བྱས་ནས་འདུག་བྱེད་ཀྱི་ཡིན་ན་ཨེ་ནི་ཁྱེད་རང་ལུས་ལ་ན་ཚ་ཞེ་དྲག་མ་ཡོང་ན་ཨེ་ནི་ཐག་ཆོད་རེད་བ། དེ་ནི་སློབ་སྦྱོང་ཡག་པོ་ཤེས་ཀྱི་རེད། ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ད་སོ་སོ་གལ་ཆེ་ཤོས་དེ་ག་འདྲ་བྱེད་པ་ཟེར་ན། ཡར་ནས་བཟུང་སྟེ་ཁྱེད་རང་ཚོ་གིས་ཀོ་ཀ་ཀོ་ལ་མ་འཐུང་། ཇང་ཕུཌ་མ་ཟ། ཇང་ཕུཌ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། པེ་ཀེ་ཇི་ཕུཌ་བྱས་ནམ་བར་ཝན། པེ་ཀེ་ཇི་ཕུཌ་བྱས་དེའི་ནང་ལ་ཚྭ་མང་པོ་ཡོད་མཁན་དང་ཅི་ནི་མང་པོ་ཡོད་མཁན་ཅིག་འདུག་བ། དེ་ཚོ་ལ་གད་སྙིགས་ཀྱི་ཁ་ལག་ཟེར་བ། ད་གད་སྙིགས་ཟེར་ཡིན་པས། དེ་ཚོ་གནས་སྐབས་རེ་གི་དེ་ལྕེ་ལེ་ལ་དཔེ་ལེ་ཐོ་རེ་བྱས་ཏེ་འདྲ་མི་འདྲ་ཟ་ཡས་ཡོད་མ་རེད་ད། རེད་བ། ཨ་ནི་གང་འཚམ་ཅིག་ནས་ཕོ་བ་ན། ཨ་ནི་དུམ་ཚོད་དུ་ནག་རེ་རེ་དེ་འདྲ་མང་པོ་ཐོན། ཨ་ནི་ནང་ལོགས་ལུས་ཚང་མ་མང་པོ་ཅིག་ཕྱི་ལོགས་ལ་དཀར་པོ་དེ་འདྲ་བྱུང་བསྡད་ན། ཕན་གྱི་མ་རེད་བ། རྩིག་པ་སེར་ཀ་གས་ཚར་ན་ཕྱི་ལོགས་ལ་དཀར་ར་བཏང་ན་ཕན་གྱི་རེད། ངེད་ཀྱི་སྐད་ཆ་འདི་གཅིག་པ་གཅིག་རྐྱང་ང་ལོ་ཁ་ཤས་གོང་ལ་བོད་པའི་གི་དམག་སྒར་ལ་ང་སྐད་བཏང་སོང་། གཏམ་བཤད་བྱེད་རོགས་ཟེར། དམག་མི་ཚོ་ཡིན་མདོག་ཁ་པོ་ཞེ་པོ་ཅིག་སླེབས་སོང་། ཁོ་ཚོ་གི་རིགས་ཅིག་ཚང་མ་ཚོ་སྐྱོར་ཅིག་བྱེད་དགོས་ནི་པས། གཏམ་བཤད་ཁ་ཤས་ཅིག་བྱས། དེ་དུས་ངས་ལབ་ཡས་བྱུང་། ཕྱོགས་གཅིག་ནས་ཁྱེད་རང་ཚོ་རོག་ཀ་ལའི་མིང་ལ་གཅིག་བྱས་ནས་ཞེ་པོ་ཅིག་བྱེད་ཁ་བྱེད་འདུག་བ། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་དཔེ་དེ་གང་བྱུང་མི་བྱུང་ཐ་མག་དེ་ཚོ་འཐེན་ཆང་འཐུང་འདྲ་མི་འདྲ་བྱེད་དགོས་ཟེར། ནང་ལོགས་ལུས་ཚར་ན་འཐེན་ག་རེ་ཡོད་རེད་ལབ་ཡིན། ངས་དེ་དུས་ལབ་ཡིན། འདི་རེད། ད་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད་ད། དེ་ལྟར་བོད་པའི་རིག་གཞུང་དང་ངོ་བོ་ཡག་པོ་ཅིག་འཛིན་དགོས་ཡོད་ན་དང་པོ་ཁྱེད་རང་ཐང་ཐང་དགོས་རེད། ར་ཤི་ཡ་གི་ལུང་པ་ལི་ནིན་ཟེར་མཁན་ཅིག་འདུག་བ། ལི་ནིན་གོ་མྱོང་ཡ། ལི་ནིན། ལི་ནིན་ཟེར་དེ་ཁོ་མི་གདུག་རྩུབ་ཆེན་པོ་ཞེ་པོ་བྱུང་བ་རེད། ཡིན་ན་ཁོ་སྐད་ཆ་གཅིག་ངེས་པ་ཅིག་བཤད་ཡོད། ད་སྤྱིར་བཏང་མང་པོ་བཤད་ཡོད་ཀྱི་རེད་བ། ཁོས་ག་རེ་ལབ་ཡོད་ཟེར་ན། ར་ཤི་ཡ་གི་མི་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད་ཟེར་ལབ་རེད། ལུས་རྩལ་རྩེད་ནས་ཐང་པོ་དགོས་ཟེར་ལབ་རེད། ཐང་པོ་མེད་པ་བྱས་ནས་ར་ཤི་ཡ་གི་མི་སེར་དེ་སི་ཊི་ཛེན་དེ་ཚོ་མི་སེར་དེ་ཚོ་མིག་ཐང་ཐང་མེད་དེ་ངས། རྐང་པ་རིང་ཐུང་ཤོར་དེ་ངས། རྒྱུག་པ་འཁྱེར་དེ་ངས། དེ་འདྲའི་རྐྱང་རྐྱང་གི་མི་སེར་ཚང་མ་དེ་འདྲས་ཅིག་བྱུང་ན། ལུང་པ་དེ་སྟོབས་ཆེན་ཆགས་རེད་པས་ཟེར་ལབ་རེད། ནམ་ཡང་ཆགས་མ་རེད། དེ་འདྲས་བྱས་པ་ལ་བརྟེན་ནས་ད་དེང་སང་ཨེ་ཀྲོ་བེཊ་ཟེར་གྱི་འདུག་བ། འོ་དེ་ཚོ་རྩེ་ཡས་ཚང་ར་ཤི་ཡ་མང་ཆེ་དང་པོ་རྐྱང་རྐྱང་ལེན་རུང་འདུག་བ། དེ་འདྲས་བྱས་ནས་སྦྱོང་བརྡར་སྤྲད། ད་དེ་འདྲའི་ཨེ་ཀྲོ་བེཊ་དེ་ཆགས་ཀྱི་དོན་དག་དེ་མ་རེད་དེ། གང་ལྟར་ཁྱེད་རང་ཚོ་གིས་གཅིག་མིན་གཅིག་ཁོ་རང་དུས་ཚོད་གཏོང་རོགས་ལུས་རྩལ་དེ་ཚོ་རྩེ། ཡོ་ག་དེ་ཚོ་ཡག་པོ་རྩེ། ཡིན་གཅིག་མིན་གཅིག་བྱེད་དགོས། ཆུ་མང་ཙམ་འཐུང་། ཇ་མངར་མོ་དང་དེ་ཚོ་འདྲ་མི་འདྲ་ཚོ་ཉུང་ཙམ་བཏང་། ལྷག་པར་དུ་ཀོག་དང་དེ་བོ་ཊལ་དེ་འདུག་བ། ཕུ་རུཊ་ཇུས་དེ་ཚོ་ཚང་མ། ཕུ་རུཊ་ཇུས་དེ་ཚོ་ཡང་དྲང་པོ་བཤད་ན་ད་once in a while ཡིན་གྱི་རེད་མ་གཏོགས་ཡག་པོ་ཡོད་མ་རེད་དེ་བསམ་བློ་བཏང་། ཕུ་རུཊ་ཇུས་རྙིང་པ་ཆགས་ཡོད་མེད་མཁན་ཕུ་རུཊ་ཇུས་ག་པར་ཡོད་རེད་འཛམ་བུ་གླིང་ནང་། རྙིང་པ་ཆགས་ཡོད་མི་འདུག་བ། ཕུ་རུཊ་ཇུས་བཙོང་མཁན་དེ་ཚོ་མང་ཆེ། ག་རེ་ཟེར་ན་འདི་ནང་ལ་པི་རི་ཛར་ཝེ་ཊིབ་ཀེ་མི་ཀལ་དེ་ཚོ་བླུགས་བཞག་ཡོད་རེད། དྲི་མ་གང་ཡང་མ་རེད་ཁྱེད་རང་། རྙིང་པ་རེད་ད། དེ་ཚོ་དེ་ཚོ་ཉུང་ཟེར་དང་པེ་ཤ་ནི་ཞེ་དྲག་ཡོད་ཀྱི་མ་རེད། པེ་ཤ་མེད་ཀྱི་མེད་ཀྱི་ལ་དེ་ཚོ་ཉོ་བ་བྱེད། པེ་ཤ་ག་པར་ཡོད་མི་འདུག་དེ་ནི་ཆུ་འཐུང་གི་ཁོར་ཡུག་རེད་བ། མང་པོ་བྱས་སོ་སོའི་འཕྲོད་བསྟེན་ལ་མ་གནོད་ཡོད་རེད་བ། དེ་འདྲས་ད་མང་པོ་བྱས་དེ་ཚོ་གསར་བརྗེ་ཡང་དེ་རེད་ཟེར་གོ། གསར་བརྗེ་དེ་རེད་ཟེར་གོ། དེ་ཚོ་དེ་ཚོ་མང་པོ་ཞིག་གི་ང་ཚོ་གི་སྤྱིར་བཏང་ལའིཕ་སི་ཊའིལ་ཟེར་གོ་ར། མི་ཚེ་སྐྱེལ་སྟངས། དཔེར་ན་ཚ་བ་ཆེན་པོ་ཞེ་པོ་ཅིག་ཡོད་དུས་རྒྱ་གར་ཐུག་ཐག་ཆོད་གོན་རྔུལ་ནག་གོན་དེ་ཡིན་ལའིཕ་སི་ཊའིལ་ནོར་རེད། གནམ་གཤིས་གྲང་མོ་ཞེ་པོ་ཅིག་ན་ཨུ་ཚུགས་བརྒྱབ་ནས་དུག་ལོག་ཀྲབ་ཀྲབ་དེ་གོན་ནས་ནི་གྲང་བ་ན་ཚ་དེ་ཚོ་ན་གི་ཡོད་རེད། ལའིཕ་སི་ཊའིལ་ནོར་རེད། དེ་འདྲའི་མང་པོ་ཁྱེད་རང་ཚོ་ད་ཁྱེད་རང་ཚོ་མང་ཆེ་ངས་དེ་ག་ཤེས་རེད་མ་གཏོགས་ཁྱེད་རང་ཤེས་ནི་ཤེས་ཀྱི་ཡོད་རེད། ད་དཀའ་ངལ་ག་རེ་ཟེར་ན་ལག་ལེན་བསྟར་མ་ཐུབ་ནས་བསྡད་བསྡད་ཡོད་རེད། སོ་ལག་ལེན་བསྟར་དགོས།